རྒྱབ་ཤོག་རྒྱབ་བྱས། ཡ། སངས་རྒྱས་ཆ་མི་ཡ་ཐ། ཤ་ཚ་ཡོད་ངེས་མ་ཡིན་ཏེ་ཤ་ཚ་ཚད་མས་མ་དམིགས་པའི་ཕྱིར། ཡང་དག་པར་མ་གྲུབ་པའི་ཕྱིར། དེ་ཆོས་ས་བོན་དང་འོ་ན་ས་བོན་དང་གོམས་པ་དུ་མ་ཡིན་པར་ཐལ། སངས་རྒྱས་སྐུ་ཚེ་དེ་ཚེ་མ་ཡིན་པར་ཐལ། རང་རང་གི་མཚན་གཞི་ཇི་ལྟར་ཐ་དད་མི་འགྱུར་ར་འདི་ང་ཡ་ཡ་དེ་མ་ཡིན་ན་རྟོགས་ན་མ་གྲུབ་རིགས་པ་ཡིན་པས་ཁྱད་ཆགས་དོ། ད་ལྟ་བ་ཉི་མ་ཆོས་ཅན་རྫས་གཅིག་མ་ཐལ། ཆོས་ཀྱི་ངོ་ལ་དྲི་ཟ་དང་རྫོགས་བྱེད་ཡང་དག་ཆོས་ཀྱི་ངོ་ལ་དྲི་ཟ་ཡང་དག་ངོ་རིག་ལ་བྱ་བ་བྱེད་པ་མ་ཡིན་པར་ཐལ། ཁྱོད་དེ་ལས་ཀྱི་དོ་རིག་པར་མ་ཡིན། མ་ཁྱབ་ན་ཚ། ད་ཡིན་ན་མ་ཡིན་པར་ཐལ།